འོ་ལགས་སོ། ཡང་འདི་ནས་ང་ཚོ་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས། ལྷ་སའི་ལོ་རྒྱུས་འདི་ནས་མར་སྡེ་ཚན་གཅིག་གཉིས་ཅིག་ངོ་སྤྲོད་ཞུ་གི་ཡིན། ད་འདས་པའི་བདུན་ཕྲག་ནང་ལོགས་ལ་ལྷ་སའི་དངོས་བྱུང་བདེན་དཔང་དེབ་གཞི་བཞག་བྱས་པ་ཡིན་ན་ལེའུ་དང་པོ་ལྔ་དེ་ངོ་སྤྲོད་ཞུས་ཟིན་པ་རེད། ད་དོ་དགོང་ནས་མར་ལེའུ་དྲུག་པ་དེ་ངོ་སྤྲོད་ཞུ་གི་ཡིན། ད་དོ་དགོང་ནས་ལེའུ་དྲུག་པའི་ནང་ལོགས་ཀྱི་ད་ས་བཅད་རུ་གལ་ཆེ་དེ་ལྷ་སའི་གྲོང་ཁྱེར་གྱི་ནང་ལོགས་ལ་ཡོད་པའི་སྔས་མ་59གོང་གི་ད་བོད་གངས་ཅན་གྱི་ལྗོངས་ལ་སྐལ་བཟང་ལུགས་བཟང་གི་སྐབས་ལ་ཨ་ནི་གཞུང་འབྲེལ་གྱི་ང་ཚོ་སྤྲོ་སྐྱིད་བཏང་སའི་ཨ་ནི་སྐྱིད་ཚལ་ཁག་རེད། དེ་ནང་བཞིན་གྱི་ད་ལྷ་སའི་སྐྱིད་ཚལ་ཁག་དང་ཨ་ནི་སྤྲོ་སྐྱིད་བཏང་སའི་གླིང་ག་ཁག་དེ་ནང་བཞིན་གྱི་ཨ་ནི་ལྷ་སའི་ནང་ལོགས་ལ་དུས་ཆེན་ཁག་ག་རེ་བཏང་གི་ཡོད་མེད། ཨ་ནི་ལྷ་ས་རང་གི་ང་ཚོ་མིའི་ཨ་ནི་རྒྱན་གོས་ག་འདྲ་ཡིན་མིན་ད་དེ་འདྲས་ཀྱི་སྡེ་ཚན་འདིར་མ་བཞིའི་རྩ་ལ་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུ་ཡ་ཡིན། ད་ནང་གསེས་ཀྱི་ས་བཅད་བྱས་པ་ཡིན་ན་དོ་དགོང་ངོ་སྤྲོད་ཞུ་ཡ་དེ་ནང་གསེས་ཀྱི་ས་བཅད་54པ་དེ་རེད། དང་པོ་དེ་ལ་ཡ་ལྷ་སའི་སྐྱིད་ཚལ་ཁག་གི་ལོ་རྒྱུས་དེ་ངོ་སྤྲོད་ཞུ་ཡ་ཡིན། ད་ལྷ་སའི་ནང་ལོགས་ལ་སྐྱིད་ཚལ་ཁག་ཁ་ཤས་ཅིག་ཡོད་པའི་ནང་ལོགས་ནས་ད་བྱུང་རབས་ལོ་རྒྱུས་ཁག་གི་ད་ང་ཚོ་དེབ་ཐེར་ཁག་ལ་འཁོད་པ་བྱས་པ་ཡིན་ན། དང་པོ་དེ་ནོར་འཛིན་སྐྱིད་ཚལ་ཟེར་དེ་རེད། ད་ནོར་འཛིན་སྐྱིད་ཚལ་ཟེར་དེ་ལྷ་ས་གྲོང་ཁྱེར་གྱི་ནང་ལོགས་ནས་ད་ཀླུ་སྦུག་ལ་ཡོད་པའི་ཨ་ནི་ཀླུ་སྦུག་ནོར་འཛིན་སྐྱིད་ཚལ་ཟེར་གྱི་ཁང་པ་དེ་ཆགས་བསྡད་ཡོད་རེད། ད་ནོར་འཛིན་སྐྱིད་ཚལ་དེ་སྤྱི་ལོའི་དུས་རབས་17པའི་ནང་ལོགས་ལ་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་བཞི་པ་པཎ་ཆེན་བློ་བཟང་ཆོས་རྒྱན་མཆོག་ད་གཙོ་བོ་གདན་ས་དེ་གཙང་གི་བཀྲ་ཤིས་ལྷུན་པོ་ལ་རེད། ཡིན་ནའི་མི་ལྷ་སར་མར་དབུས་འགྱུར་འཆང་ལ་ཕེབས་པའི་སྐབས་ལ་ཨ་ནི་ལྷ་སར་ཕེབས་པའི་སྐབས་ཀྱི་ད་བཞུགས་གནས་གཙོ་བོ་ཡིན་པ་དེ་འདྲའི་ཅིག་གསུང་གི་ཡོད་རེད། ད་དེ་ནས་ང་ཚོ་ནོར་འཛིན་སྐྱིད་ཚལ་དེ་2003ལོ་ལ་ཨ་ནི་བོད་པའི་ཁང་པ་ད་ལྟ་ཐོག་བརྩེགས་བཞི་བཅས་པ་ཅིག་གསར་པ་བརྒྱབ་བྱས་ཨ་ནི་ང་ཚོ་ཀླུ་སྦུག་ཁུལ་ལ་ཡོད་པའི་གྲོང་མི་གནས་སྡོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྔས་མ་གི་ཀླུ་སྦུག་གི་ད་ལྟ་ནོར་འཛིན་སྐྱིད་ཚལ་ཟེར་གྱི་གནའ་ཤུལ་གྱི་རྣམ་པ་འདྲ་པོ་དེ་ད་ལྟ་བསྡད་ཡོད་མ་རེད། སྔས་མ་ལྷ་ས་གྲོང་ཁྱེར་ནང་ལོགས་ལ་ད་གཙོ་བོ་ང་ཚོ་ག་ཚོད་རེད། སྤྱི་ལོ་1409ལོ་ལ་རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་ཆེན་པོ་ཨ་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་གིས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ཡ་དེ་སྲོལ་བཏོད་པ་རེད། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་མཇུག་ཕྱོགས་ལ་ཡ་ཨ་ནི་ལྷ་ལྡན་ད་ལྟ་སྨོན་ལམ་ཆེན་མོའི་གཏོར་རྒྱག་བྱས་རྗེས་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་ཨ་ནི་འབྲས་སྤུངས་ད་ལྟ་སྔགས་པ་གྲྭ་ཚང་གཉིས་ནས་ཨ་ནི་བོད་ཟླ་དང་པོའི་ཚེས་པ་24ཉིན་མོ་དེ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་མཇུག་སྒྲིལ་བའི་ཨ་ནི་སྨོན་ལམ་གཏོར་རྒྱག་གི་བྱེད་སྒོ་གནང་ས་འདི་ད་ལྟ་ང་ཚོས་ངོ་སྤྲོད་ཞུ་ཡ་གི་ཀླུ་སྦུག་བདེ་ཐང་ཟེར་ཡ་དེ་ལ་ཡ་ཆགས་བསྡད་ཡོད་རེད། འོ་ད་དེ་འདྲས་ཀྱི་ཀླུ་སྦུག་བདེ་ཐང་ཟེར་ཡ་གི་གཞི་རྒྱ་ཆེ་བའི་ཐང་སྡེ་དེའི་ཆ་བཞག་པ་ཡིན་ན་ད་དེང་སང་ང་ཚོ་འཛུགས་སྐྲུན་བྱས་ནས་ཨ་ནི་ཐང་སྡེ་རྒྱ་ཆེན་པོ་དེ་ཡོད་མ་རེད། དེ་འདྲ་ཡིན་དུས་ད་ཀླུ་སྦུག་སྐྱིད་ཚལ་དང་ཀླུ་སྦུག་བདེ་ཐང་ལ་སོགས་པའི་གནའ་རབས་ཀྱི་གནའ་ཤུལ་དེ་ཚོ་ད་ལྟ་བསྡད་ཡོད་མ་རེད། གྲོང་ཁྱེར་གྱི་འཛུགས་སྐྲུན་ནང་ལ་ཕྱིན་ཚར་བ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་གཉིས་པ་འདི་ཀླུ་སྡིངས་སྐྱིད་ཚལ་ཟེར་གྱི་ཡོད་རེད། མཚན་གཞན་དག་ཅིག་ལ་ཡང་སྐྱིད་ཚལ་ཀླུ་སྡིངས་ཟེར་གྱི་ཡོད་རེད། འདི་ང་ཚོ་ལྷ་སའི་སྐྱིད་ཚལ་ཁག་གཉིས་པ་དེ་རེད། སྐྱིད་ཚལ་ཀླུ་སྡིངས་འདི་ང་ཚོ་ལྷ་སའི་ནུབ་ཕྱོགས་ཟེར་དགོས་རེད། ད་ནུབ་དཔའ་རིས་ཁུལ་དོན་གཅོད་ཁོངས་གཏོགས་ལ་ཆགས་བསྡད་ཡོད་རེད། ཕོ་བྲང་པོ་ཏ་ལའི་རྒྱབ་ཏག་ཏག་ལ་འཁེལ་གྱི་ཡོད་རེད། འདི་ལྷ་ས་གྲོང་ཁྱེར་ནས་ཡང་ན་སྔས་མ་དཔའ་རིས་ཁུལ་ཁོངས་གཏོགས་ཡིན་པ་ལ་ཁ་ཚུར་ད་ཆགས་ས་འདྲ་པོ་འདི་འབྲས་སྤུངས་ལ་ཡར་འགྲོ་སའི་ད་ལྟ་ནུབ་ཕྱོགས་ཀྱི་རྒྱུད་ལ་ཆགས་བསྡད་ཡོད་རེད། འདི་ལ་ཡང་སྔས་མ་གླིང་ག་དང་ཨ་ནི་ལྕགས་རི་ལ་སོགས་པ་ཧ་ཅང་གི་རྒྱ་ཆེན་པོ་ཡོད་རེད། འདི་ཐོག་མར་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོ་ཨ་ནི་ད་ལྟ་ལྷོ་ཁ་འཕྱོངས་རྒྱས་རྫོང་ལ་སྐུ་འཁྲུངས་པ་རེད། 1617ལོ་ལ། རྒྱལ་མཆོག་ལྔ་པ་ཆེན་པོ་སྐུ་འཁྲུངས་ནས་རྒྱལ་མཆོག་ལྔ་པ་ཆེན་པོའི་ད་འཁྲུངས་ལྷ་གསོལ་ཡུལ་གྱི་ད་ས་གནས་གནང་བ་ནས་བྱས་པ་ཅིག་གི་ཨ་ནི་སྐྱིད་ཚལ་ཀླུ་སྡིངས་དང་ད་ལྟ་ཀླུ་སྡིངས་སྐྱིད་ཚལ་ཟེར་གྱི་མཚན་སྙན་གྲགས་ཅན་དེ་ད་ཐོག་མར་བྱུང་རིགས་འདྲ་པོ་དབུ་ཚུགས་ས་དེ་དེ་ནས་བྱུང་བ་རེད། ད་དེའི་ཐོག་ཐོག་མར་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དེའི་རྗེས་ལ་ཡང་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་འདི་ད་ལྷ་ས་ནས་བརྩིས་པའི་ལྷ་སའི་ཤར་དང་ལྷ་སའི་ནུབ་བྱས་རྗེས་ལྷ་སའི་ཤར་ནུབ་གཉིས་ལ་ཡང་ད་སྐུ་འཁྲུངས་པ་གཙོ་ཆེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལྷ་སའི་ནུབ་ཕྱོགས་ལ་སྐུ་འཁྲུངས་པའི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་འཁྲུངས་ལྷ་གསོལ་ས་དེ་སྐྱིད་ཚལ་ཀླུ་སྡིངས་ཟེར་དེ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ད་ལྷ་ས་ནས་བརྩིས་པའི་ཤར་ཕྱོགས་ཡུལ་ལ་སྐུ་འཁྲུངས་པ་དེ་གས་ཀྱི་ད་ལྟ་འཁྲུངས་ལྷ་གསོལ་ས་དེ་འཁྲུངས་ལྷ་གྲོང་ཚོ་ཟེར། གྲོང་ཚོ་ཁོ་རའི་མིང་ལ་ཡང་ཨ་ནི་འཁྲུངས་ལྷ་གྲོང་ཚོ་ཟེར་བྱས་ལྷ་སའི་ཤར་ཕྱོགས་ལ་ཡོད་པ་དེ་རེད། འོ་ད་དེ་བྱས་བྱས་ཁག་གཉིས་ནང་ནས་ད་ནུབ་ཕྱོགས་ལ་འཁྲུངས་པའི་འཁྲུངས་ལྷ་གསོལ་ས་དེ་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་གི་སྐྱིད་ཚལ་ཀླུ་སྡིངས་ཟེར་དེ་ཆགས་བསྡད་ཡོད་རེད། དེ་ལ་ཡང་ཨ་ནི་སྔས་མ་ལྷ་ཁང་བྱས། ལྷ་ཁང་དེ་ལ་ཡང་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཡང་ན་རྩེ་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་གཅིག་ སྐྱོན་ལ་ཡང་སྐྱོན་ཞུ་གནང་ནས་ཨ་ནི་ལོ་ཆག་ཆེན་དེ་ལ་ཡང་མི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་འཁྲུངས་གསོལ་གནང་གི་ཡོད་པ་ལ་སོགས་པ། འོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་གཞན་དག་ཅིག་དེ་ང་ཚོ་ཡང་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཕེབས་པའི་སྐབས་ལ་ཆ་བཞག་པ་ཡིན་ན་ཡང་ད་ལྟ་སྐྱིད་སའི་ཀླུ་སྡིངས་ལ་ཕེབས་པའི་སྐབས་ལ་ཨ་ནི་ཕེབས་བསུ་ཕེབས་སྐྱེལ་གྱི་གྲ་སྒྲིག་ཞུ་སའི་མཛད་སྒོ་ལ་ཚོགས་ས་སོགས་པ་དེ་སྐྱིད་སའི་ཀླུ་སྡིངས་ལ་གནང་གི་ཡོད་རེད། ཨ་ནི་དེ་ལ་ཡང་ཐོག་མར་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོའི་ཨ་ནི་སྐུ་དུས་ནས་གསུང་བ་ཅིག་གི་ད་སྐུ་ངལ་གསོ་སའི་གསོལ་ཡོལ་བཞུགས་ཁྲི་དང་ཨ་ནི་ཆིབས་སྟེགས་ལ་སོགས་པ་དེ་འདྲས་ཡོད་རེད། ད་བར་ལམ་ང་ཚོ་རིག་གནས་གསར་བརྗེ་ལ་སོགས་པ་རྗེས་ལ་ཡང་ད་ཉམས་ཉེས་ཕྱིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེང་སང་ཆ་བཞག་པ་ཡིན་ན་དེ་ལ་ཡང་ད་གྲོང་ཁྱེར་གྱི་འཛུགས་སྐྲུན་གནང་ནས་ས་ཆའི་ངོས་འཛིན་མི་ཐུབ་པའི་གནས་སྟངས་འདྲ་པོ་ཅིག་ཆགས་ཡོད་རེད། ཡིན་པ་ཡིན་ན་ད་དེའི་རྒྱུད་ཀྱི་གཞུང་ལམ་དེ་ཚོ་ལ་ཡང་ཨ་ནི་ད་ལྟ་ཀླུ་སྡིངས་ལམ་ཟེར་གྱི་ལམ་ཁ་གི་མིང་དེ་ལ་སྐྱིད་ཚལ་གྱི་མིང་དེ་རང་ཆགས་བསྡད་ཡོད་རེད། འདི་གཅིག་རེད། ད་གཞན་དག་གཅིག་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ལྷ་སའི་ད་ལྟ་ཤར་ཕྱོགས་ལ་ཡོད་པའི་ཨ་ནི་རྔ་ཆེན་དོན་གཅོད་ཁང་གི་ཁོངས་གཏོགས་ལ་ད་ལྟ་འཁྲུངས་ལྷ་ཟེར་གྱི་གྲོང་ཚོ་ཅིག་ཡོད་རེད། དེ་ཡི་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་ད་ང་ཚོ་ཁམས་ཕྱོགས་ལི་ཐང་ལ་སྐུ་འཁྲུངས་པ་རེད། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་འཁྲུངས་ར་དེ་རྨ་ཆེན་སྤོམ་ར་ཆགས་བསྡད་ཡོད་རེད། རྨ་ཆེན་སྤོམ་རའི་ཨ་ནི་སྐུ་གསོལ་གནང་སའི་གསོལ་ཡུལ་གྱི་ས་གནས་ཆགས་བསྡད་ཡོད་རེད། དེ་ལ་ཡང་ཨ་ནི་ང་ཚོ་ལྷ་ཁང་ཡོད། ལྷ་ཁང་དེ་ནང་ལ་ཡང་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཨ་ནི་དགེ་འདུན་པ་ཅིག་དེ་ལ་ཡང་བཅའ་བཞུགས་གནང་ནས་ཨ་ནི་ལོ་ཆག་ཆེན་གཞུང་ཕྱོགས་ངོས་ནས་ཆ་བཞག་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ནང་ནས་ད་ཤར་ཕྱོགས་ལ་སྐུ་འཁྲུངས་པའི་ཨ་ནི་རྒྱལ་བ་སྐུ་ཕྲེང་ན་རིམ་གྱི་འཁྲུངས་ར་གསོལ་ཡུལ་ཅིག་ཆགས་བསྡད་ཡོད་རེད། ད་དེ་ལ་ཡང་ཨ་ནི་མགོན་ཁང་དང་དེའི་མཐའ་འཁོར་ལ་གླིང་ག་ལ་སོགས་པ་ཡོད་པ་དེ་ཚོ་ད་སྤྱི་ལོ་2000་གི་ནང་ལོགས་ལ་སྔས་མ་གི་ད་ཤུལ་དེ་ཚོ་ཤུལ་མེད་བཏང་ནས་ད་ས་ཆ་ངོས་འཛིན་བྱེད་ཡག་གི་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་མ་ཟད་བར་ལམ་ཨ་ནི་བོད་རིགས་རྒྱ་ཆེའི་མང་ཚོགས་ཀྱིས་ད་བཤད་མ་དགོས་བྱས་དེའི་ཁུལ་ལ་ཡོད་པའི་ཨ་ནི་འཁྲུངས་ལྷ་གྲོང་ཚོའི་མང་ཚོགས་ཚོས་ཨ་ནི་དེའི་ཁུལ་ལ་ཡང་འཁྲུངས་སྐར་གྱི་སྐབས་ལ་བསང་གསོལ་དར་འཛུགས་ལ་སོགས་པ་བྱེད་མི་ཆོག་པའི་རྒྱ་མིའི་གཞུང་གིས་བཙན་བཀའ་བཏང་ཡོད་རེད། དེ་ཙམ་མ་ཟད་སྔས་མ་དེའི་ཁུལ་ལ་ཡང་ད་འཁྲུངས་ལྷའི་སྐབས་ཀྱི་ད་འཁྲུངས་ལྷ་གྲོང་ཚོའི་གི་དུས་ཚོད་སྐབས་ལ་ཡང་ཨ་ནི་ད་ལྟ་བསང་གསོལ་ཞུ་ཡས་ཀྱི་བསང་བུམ་ཡོད་པ་དེ་ཚོ་ཡང་རྒྱ་ནག་གཞུང་གིས་གཏོར་བཤིག་བྱས་ནས་ད་བོད་མི་དེ་ཚོ་ལ་ཡང་ང་ཚོ་ཆོས་ག་ཚོད་ད་ཆོས་སྤྱོད་ཀྱི་རང་དབང་མེད་པ་བཟོས་ཡོད་རེད། འོ་ད་དེ་ཚོའི་ཐོག་ནས་ཆ་བཞག་པ་ནས་བོད་ནང་ལ་བཞུགས་མཁན་གྱི་གཞིས་ལུས་མང་ཚོགས་ཚོ་ལ་ཡང་ཨ་ནི་ཆོས་དད་རང་དབང་ག་ཚོད་ཡོད་མེད་ང་ཚོ་དེ་ཚོའི་ཐོག་ནས་དཔང་རྟགས་གསལ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་དང་ཕྱོགས་མཚུངས་པ་གཅིག་དེ་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོའི་ཆ་བཞག་པ་ཡིན་ནའི་ད་འཁྲུངས་སྐར་ཉིན་མོ་དེ་ཨ་ནི་ལྷ་སའི་ཁུལ་ལ་ཡང་ཨ་ནི་དགོན་སྡེ་ཁག་ལ་ཡང་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་མི་ཆོག་པ། མང་ཚོགས་ཚོས་ཨ་ནི་ཚོགས་འདུ་འཛོམས་བྱེད་མི་ཆོག་པ། ཐ་ན་ཉི་མ་རེ་རེ་གྲོང་ཆོག་ལ་སོགས་པའི་དེ་ཚོའི་ད་འགྲོ་མི་ཆོག་པ་ལ་སོགས་པ་དེ་འདྲའི་གི་བཀའ་རྒྱ་བཏང་ཡས་ཡིན་ནའི་རེད། དེ་ནང་བཞིན་གྱི་རྒྱ་ཆེའི་དད་ལྡན་མང་ཚོགས་ལ་ཆ་བཞག་པ་ཡིན་ནའི་ཨ་ནི་མང་ཚོགས་སོ་སོའི་གནས་ཡུལ་གྱི་ད་ལྷ་ས་ལ་ཡིན་པ་ཡིན་ན་ལྷ་ས་ལ་ཨུ་ཡོན་ལྷན་ཁང་མང་པོ་བཟོས་ཡོད་རེད། ཨུ་ཡོན་ལྷན་ཁང་གི་རིམ་པ་བྱས་ནས་གསུངས་ནས་ཨ་ནི་སྒོ་ར་སོ་སོའི་ནང་ལོགས་ལ་ཨ་ནི་འཁྲུངས་སྐར་གྱི་དུས་ཆེན་ཉིན་མོ་དེ་བསང་གསོལ་དར་འཛུགས་བྱེད་མི་ཆོག་པ། དེ་ནང་བཞིན་གྱི་ཟ་ཁང་དང་ཚོང་ཁང་ལ་སོགས་པ་ཨ་ནི་སྒོ་བརྒྱབ་བྱས་གུང་སེང་བཏང་མི་ཆོག་པ་དེ་འདྲ་གི་བཙན་བཀའ་བཏང་བྱས། འོ་དེ་འདྲས་ཅིག་ཡོད་རེད། དེ་འདྲས་ཡིན་དུས་ཨ་ནི་ལས་ཁུངས་ཁག་གི་བོད་རིགས་ལས་བྱེད་ལ་ཆ་བཞག་པ་ཡིན་ནའི་ཨ་ནི་ཆོས་བྱེད་མི་ཆོག་པ། ཨ་ནི་ནང་ལ་ཡང་མཆོད་གཤོམ་སྒྲིག་མི་ཆོག་པ། ཐ་ན་ཨ་ནི་ཕ་མ་གྲོངས་པའི་སྐབས་ལ་ཆ་བཞག་པ་ཡིན་ནའི་ནང་ལ་མཆོད་མེ་སྤར་མི་ཆོག་པ་ལ་སོགས་པ། འོ་དེ་འདྲས་ཀྱི་བཙན་བཀའ་བཏང་ཡ་རེད། ལྷག་པར་དུ་ཨ་ནི་འཁྲུངས་སྐར་དང་ས་ག་ཟླ་བ་དང་དྲུག་པ་ཚེས་4་ལ་སོགས་པ། འོ་ཆོས་ཕྱོགས་ཀྱི་དུས་ཆེན་ཁག་ལ་ཆ་བཞག་པ་ཡིན་ནའི་གླིང་སྐོར་དང་བར་སྐོར་དང་རྩེ་སྐོར་ལ་སོགས་པ་དེ་འདྲས་ཀྱི་སྐོར་ར་རྒྱག་མི་ཆོག་པ། དེ་འདྲས་སྐོར་ར་བརྒྱབ་པ་མཐོང་ཐོས་དོགས་གསུམ་བྱུང་བ་ཡིན་ན་ལས་གནས་ནས་ཕྱིར་འབུད་བྱས་ལ་སོགས་པ་དེ་འདྲས་ཉེན་བརྡ་བཏང་གི་ཡོད་རེད། ཨ་ནི་ལས་འཁྱུར་རྒན་ཡོལ་བྱས་ཟིན་པའི་ང་ཚོ་བོད་རིགས་མང་ཚོགས་ལ་ཆ་བཞག་པ་ཡིན་ན་ཡང་ཆོས་ཕྱོགས་བྱེད་སྒོ་ལ་ཞུགས་པ་ཡིན་ན་ཨ་ནི་རྒན་ཡོལ་གྱི་ཕོགས་ཐོབ་ལ་སོགས་པ་དེ་འདྲས་མེད་པ་བཟོ་ཡ་གི་ཉེན་བརྡ་དང་དམ་དྲག་བྱས་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་གང་ལྟར་ཆོས་བྱེད་ཀྱི་རང་དབང་མེད་པ། ཡང་ང་ཚོ་སློབ་ཕྲུག་ངོས་ནས་ཆ་བཞག་པ་ཡིན་ནའི་སློབ་ཕྲུག་ལོ་ཆུང་ཆུང་དེ་ཚོ་ཆོས་ཕྱོགས་ཀྱི་དུས་ཆེན་སྐབས་ལ་ཨ་ནི་གུང་སེང་བཞག་གི་ཡོད་པ་ཡིན་ནའི་ཆོས་ཕྱོགས་ཀྱི་བྱེད་སྒོ་ལ་ཡང་འཛུལ་ཞུགས་བྱེད་མི་ཆོག་པ། ཨ་ནི་ཆོས་ཕྱོགས་ཀྱི་བྱེད་སྒོ་ལ་ཞུགས་པ་དང་ཐ་ན་དཔེར་ན་གླིང་སྐོར་དང་བར་སྐོར་དང་རྩེ་སྐོར་ལ་སོགས་པ་བྱས་པ་མཐོང་བ་ཡིན་ན་ཨ་ནི་སློབ་གྲྭ་ནས་ཕྱིར་འབུད་བྱས་ཀྱི་བཙན་བཀའ་བཏང་ཡ་རེད། མདོར་བསྡུས་པ་ཡིན་ན་བོད་མི་ཡོངས་རྫོགས་ལ་ཨ་ནི་ཆོས་བྱེད་ཀྱི་རང་དབང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྒྱ་ཕྱོགས་ནས་ང་ཚོ་བརྙན་འཕྲིན་དང་དེ་ནང་བཞིན་གྱི་ལག་ཐོགས་ཁ་པར་དང་། ག་ཚོད་རེད། བརྙན་འཕྲིན་ཐོག་ནས་ད་དཔེར་ན་ད་དེ་འདྲས་ཀྱི་གསར་འགྱུར་གྱི་བརྒྱུད་ལམ་ཁག་ནས་ཨ་ནི་ལག་པ་ལ་ཡང་ང་ཚོ་ཕྲེང་སྔགས་དང་མ་ཎི་འཁྱེར་བ་ལ་སོགས་པ་བསང་གསོལ་དར་འཛུགས་བྱེད་ཡ་དེ་ཚོ་བསྟན་པ་དེ་ཚོ་སྤྱི་ཡོངས་བོད་ལ་ཡང་ཨ་ནི་ཆོས་དད་རང་དབང་ཡོད་པའི་རྣམ་པ་དང་དྲིལ་བསྒྲགས་ར་བ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་དོན་དག་ལ་ཡང་ཨ་ནི་ཆོས་དད་རང་དབང་དང་ཆོས་ལུགས་ཀྱི་བྱེད་སྒོའི་ཐོག་ལ་ཡང་རང་དབང་མིང་དོན་མཚུངས་པ་ཅིག་ཡོད་མེད་པ་དེ་ད་ཅི་གོང་ལ་ཞུས་པ་གནས་ཚུལ་དེ་ཚོའི་ཐོག་ནས་གསལ་པོ་ཅིག་རེད། དེ་འདྲ་ཡིན་པ་ཡིན་ད་རྒྱ་ནག་གཞུང་གི་བརྙན་འཕྲིན་ལ་སོགས་པ་དེ་ཚོའི་ཐོག་ནས་ཆོས་དད་རང་དབང་ཡོད་པའི་ད་ཡོད་ཚུལ་བསྟན་པའི་ང་ཚོ་བསང་གསོལ་དར་འཛུགས་ལ་སོགས་པ་རང་དབང་གི་དེ་འདྲའི་ག་ཚོད་རེད་བྱེད་དབང་དེ་འདྲའི་གང་ཡང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དམ་དྲག་ག་ཚོད་ཡོད་མེད་ ང་ཚོས་ད་ཅི་གོང་ལ་ཞུས་པའི་གནས་ཚུལ་ཚོའི་ཐོག་ནས་གསལ་པོ་རབ་ཅིག་རེད། ད་འདི་ཞོར་འཕྲོས་རབ་ཅིག་བྱས། ད་དེ་ནས་ལྷ་སའི་སྐྱིད་ཚལ་ཁག་གསུམ་པ་དེ་ང་ཚོ་ལྷ་ཀླུ་དགའ་ཚལ་ཟེར་དེ་རེད། ལྷ་ཀླུ་དགའ་ཚལ་ཟེར་དེ་ད་ཅི་གོང་ལ་ཞུས་པ་དེ་རེད། ཕོ་བྲང་པོ་ཏ་ལ་ནས་ད་བྱང་ཕྱོགས་ཏག་ཏག་ཕོ་བྲང་པོ་ཏ་ལའི་རྒྱབ་ལ་ཡ་ཨ་ནི་ལེ་བ་2་ཙམ་ཅིག་གི་ཐང་གི་དཀྱིལ་ལ་ཆགས་ཡོད་རེད། སྔས་མ་རྒྱལ་མཆོག་སྐུ་ཕྲེང་དྲུག་པའི་ཟེར་ན་མི་འདུག་ཡང་ན་མང་ཚོགས་གང་ཚོ་དམངས་ཁྲོད་ཀྱི་གླུ་གཞས་ནང་ལོགས་ལ་ཡོད་རེད་བ། ལྷ་ས་ལྷ་ས་སྐྱིད་པ་དེ་ལས་ལྷ་ཀླུ་སྐྱིད་པ། ལྷ་ས་ལྷ་ཀླུའི་བར་ལ་རྫོང་རྒྱབ་ཀླུ་ཁང་སྐྱིད་པ་ཟེར་གི་དེའི་གཞས་ཚིག་ནང་ལ་ཡོད་པའི་ཨ་ནི་ལྷ་ཀླུ་ཟེར་དེ་རེད། ལྷ་ཀླུ་ཟེར་ཡ་འདི་ལ་ཡ་ད་གནའ་རབས་ཆ་བཞག་པ་ཡིན་ན་ནེའུ་གསིང་དང་མེ་ཏོག་གིས་བརྒྱན་པའི་སྟེང་ལ་ཡ་ད་རང་བྱུང་གི་ང་ཚོ་ནགས་ཚལ་གྱི་ཧ་ཅང་གི་ཕྱུག་པོ་ཡོད་པ། ཨ་ནི་མཚོ་དང་མཚེའུ་ཆུང་ཆུང་མང་པོ་ཡོད་པ་ཡིན་ཙང་ཨ་ནི་ཡུལ་ལྗོངས་ཧ་ཅང་གི་སྙིང་རྗེ་པོ་ཡོད་པ་ཡིན་ཙང་ཨ་ནི་ང་ཚོ་ལྷ་སའི་མང་ཚོགས་ཚོས་ལྷ་དང་ཀླུའི་ཨ་ནི་བུ་དང་བུ་མོ་དེ་ཚོ་ང་ཚོ་སྤྲོ་སྐྱིད་བཏང་སའི་ཨ་ནི་དེ་འདྲའི་དགའ་བའི་དགའ་ཚལ་ཡིན་པ་ཡིན་ཙང་འོ་དེ་འདྲའི་ཆ་ནས་ལྷ་ཀླུ་དགའ་ཚལ་ཟེར་གི་མིང་དེ། འོ་དེ་འདྲ་ཅིག་ཐོག་ནས་བཏགས་པ་རེད་ཅེས་གསུངས་སྲོལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྷ་ཀླུ་དགའ་ཚལ་ཟེར་མིང་ཐོགས་སྟངས་འདིའི་ཐོག་ནས་ང་ཚོ་སྤྱི་ཡོངས་ཀྱི་ཡུལ་ལྗོངས་དང་ཡུལ་བཀོད་པ་ག་འདྲ་ཡིན་མིན་ནས་མཁྱེན་ཐུབ་པ་གཅིག་རེད། དེ་ནང་བཞིན་གྱི་ང་ཚོ་སྤུ་རྒྱལ་བཙན་པོའི་དབང་དུ་བཏང་པ་ཡིན་ན་བཙན་པོ་ད་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་ཁོང་གི་སྲས་ད་ལྟ་མང་སྲོང་མང་ད་སྲས་ཀྱི་སྲས་མང་སྲོང་མང་བཙན་གྱི་སྐུ་དུས་ནས་བཟུང་བ་ཅིག་གི་ཨ་ནི་ལྷ་སའི་ད་ལྟ། ང་ཚོ་ལྷ་ཀླུ་དགའ་ཚལ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་སྤྲོ་སྐྱིད་བཏང་གི་ཡོད་པ་དེ་འདྲའི་གི་གསུང་སྲོལ་ཡོད་པ་ཡིན་ཙང་བྱས་ཙང་སྤྲོ་སྐྱིད་བཏང་ས་འདི་ཧ་ཅང་གི་ལོ་རྒྱུས་ཡུན་རིང་པོ་ཡོད་པའི་སྐྱིད་ཚལ་གཅིག་ཆགས་བསྡད་ཡོད་རེད། ད་དེ་ནས་སྤྱི་ལོའི་དུས་རབས་17་པའི་ནང་ལོགས་ལ་ཆ་བཞག་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་དྲུག་པ་རྗེ་ཚངས་དབྱངས་རྒྱ་མཚོའི་ཨ་ནི་སྐུ་དུས་ལ་ཆ་བཞག་པ་ཡིན་ནའི་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོས་ད་ཆོས་སྲིད་ཀྱི་མཛད་སྒོའི་བར་གསེང་ཟེར་ན་མི་འདུག་དེ་འདྲ་ལ་ཡང་ཨ་ནི་སྤྲོ་གསེང་ལ་ཕེབས་ཡ་རེད། མཛེས་ལྗོངས་ཀྱི་དབུས་ལ་ཡང་གནས་པའི་ཨ་ནི་མཚེའུའི་སྟེང་ལ་ཡང་ཨ་ནི་ག་ཚོད་རེད་ང་ཚོ་རྫོང་རྒྱབ་ཀླུ་ཁང་ཆ་བཞག་པ་ཡིན་ན་ཐོག་བརྩེགས་གསུམ་ལྡན་གྱི་དེ་འདྲའི་གི་ག་ཚོད་རེད། ཀླུ་ཁང་སོགས་པ་དེ་འདྲས་བཞེངས་ཡོད་རེད། འདི་ནང་བཞིན་གྱི་ང་ཚོ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཨ་ནི་ད་ལྟ་གཞས་ཚིག་ནང་ལོགས་ལ་ཨ་ནི་རྫོང་རྒྱབ་ཀླུ་ཁང་ལ་སོགས་པ་ཚོ་ཡོད་པ་དེ་ཚོ་སྔས་མ་ནས་ད་ཡོད་པ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་དྲུག་པའི་སྐབས་ལ་ཆ་བཞག་པ་ཡིན་ན་རྒྱལ་པོ་ལྷ་བཟང་གིས་ཨ་ནི་བོད་ཀྱི་སྲིད་དབང་འཛིན་པའི་རྗེས་ལ་ཆ་བཞག་པ་ཡིན་ན་རྒྱལ་བ་སྐུ་ཕྲེང་དྲུག་པ་རྗེ་ཚངས་དབྱངས་རྒྱ་མཚོ་ད་ཆོས་སྲིད་ཀྱི་ཁྲི་ལས་མར་ཕབ་བྱས་ཨ་ནི་རྒྱལ་མཆོག་སྐུ་ཕྲེང་དྲུག་པ་རྗེ་ཚངས་དབྱངས་རྒྱ་མཚོའི་སྐུ་འཁོར་དང་བཅས་པ་ཨ་ནི་ལྷ་ཀླུ་ལ་ཡ་ད་བཟང་སྤྱོད་ཟེར་ན་མི་འདུག་དེ་འདྲས་ཞུ་རུ་བཅུག་གི་རེད། ཨ་ནི་ལྷ་ཀླུ་དགའ་ཚལ་འདི་ཡི་ཕྱོགས་གཅིག་ནས་རྒྱལ་པོ་ལྷ་བཟང་གི་སྤྲོ་ཁང་ཡིན་པའི་གསུང་སྲོལ་བྱས་ཡོད་པ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་སྤྱི་ལོ་1762་ལོ་ལ་རྒྱལ་བ་སྐུ་ཕྲེང་བརྒྱད་པ་རྒྱལ་བ་འཇམ་དཔལ་རྒྱ་མཚོ་གསེར་ཁྲི་མངའ་གསོལ་ཞུས་པའི་རྗེས་ལ་རྒྱལ་བ་སྐུ་ཕྲེང་བརྒྱད་པའི་ཡབ་ཡུམ་སྐུ་མཆེད་དེ་ཚོའི་ཨ་ནི་བཞུགས་གནས་འདི་ལྷ་ཀླུ་དགའ་ཚལ་གྱི་ད་ཕོ་བྲང་ཤར་ངོས་ལ་ཡོད་པའི་ང་ཚོ་གཞིས་ཁང་ཟེར་གྱི་ཨ་ནི་དགོན་པའི་སྡོད་ཁང་ཆུང་ཆུང་ཅིག་ཡོད་རེད། འོ་དེ་ཡི་བཤིག་བྱས་ཨ་ནི་ཡབ་གཞིས་གསར་རྒྱག་གནང་བ་ཡིན་ཙང་ཨ་ནི་ཡབ་གཞིས་ལྷ་ཀླུ་ཟེར་གྱི་མིང་དེ་དེ་ནས་བྱུང་བ་རེད། ད་ཡབ་གཞིས་ལྷ་ཀླུའི་སྐོར་དེ་ཁ་སང་སྔས་མ་ཕལ་ཆེར་ཞུས་ཚར་བ་ཡིན་བསམ་བྱུང་། དེ་ནང་ལ་ཞིབ་ཕྲ་ཞུས་ཡོད་རེད། ད་དེ་ནས་དེའི་རྗེས་ལ་1860་ཐམ་པའི་ལོ་ལ་རྒྱལ་མཆོག་སྐུ་ཕྲེང་12་པ་ཨ་ནི་གསེར་ཁྲི་མངའ་གསོལ་གནང་པའི་རྗེས་ལ་ཡང་རྒྱལ་མཆོག་སྐུ་ཕྲེང་12་པའི་ཡབ་གཞིས་དེ་སྐུ་ཕྲེང་བརྒྱད་པའི་ཡབ་གཞིས་དང་ཟླ་སྒྲིལ་བཏང་པ་ཡིན་ཙང་ཨ་ནི་ལྷ་ཀླུ་དེ་རྒྱལ་བ་སྐུ་ཕྲེང་གཉིས་ཀྱི་ཡབ་གཞིས་ཟླ་སྒྲིལ་བཏང་པ་ཅིག་ཆགས་ཀྱི་ཡོད་རེད། ད་འདི་ལྷ་ཀླུའི་ང་ཚོ་ཡབ་གཞིས་འདི་རིག་གནས་གསར་བརྗེའི་སྐབས་ལ་ད་སྐྱོན་ཤུགས་ཆེ་གང་ཡང་བྱུང་ཡོད་མ་རེད། ཨ་ནི་ཕྱིས་སུ་ཆ་བཞག་པ་དེང་སང་ཆ་བཞག་པ་ཡིན་ན་ཨ་ནི་ལྷ་ཀླུའི་ད་ལྟ་ཡབ་གཞིས་ཀྱི་གཟིམ་ཁང་དེ་ཚོ་ལྷ་ས་གྲོང་ཁྱེར་ཁྲེང་ཀོན་ཆུས་ད་ལྷ་ཀླུ་གྲོང་མི་ཨུ་ཡོན་ལྷན་ཁང་གི་ལས་ཁུངས་བྱས་ནས་བསྡད་ཡོད་རེད། འོ་དེའི་ཆ་ནས་གཏོར་བཤིག་མ་ཕོད་པའི་གནས་སྟངས་རབ་བྱུང་སྟངས་རབ་གཅིག་དེ་རེད། འོ་ད་འདི་ཡན་ཆད་འདི་ལྷ་སའི་ནང་ལོགས་ཡོད་པའི་ཨ་ནི་སྐྱིད་ཚལ་གྲགས་ཅན་ཁག་དེའི་ལོ་རྒྱུས་མདོར་བསྡུས་འདྲ་པོ་ཅིག་ངོ་སྤྲོད་ཅིག་བྱས། ད་འདི་ནས་ནང་གསེས་ས་བཅད་55་པ་དེ་སྔས་མ་ད་59་འི་གོང་ལ་བོད་གངས་ཅན་གྱི་ལྗོངས་ལ་སྐལ་བཟང་ལུགས་བཟང་གི་སྐབས་ལ་ལྷ་སའི་གྲོང་ཁྱེར་གྱི་ནང་ལོགས་ལ་ཨ་ནི་གཞུང་དང་སྒེར་དང་ཚོགས་པ་ཁག་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ལོ་རེའི་ང་ཚོ་སྤྲོ་སྐྱིད་གླིང་སྤྲོ་སྐྱིད་བཏང་སའི་གླིང་ག་ཁག་ག་རེ་ག་རེ་ཡོད་པ། དེ་ཚོ་དེང་སང་ད་ང་ཚོ་ཆ་ཚང་བསྡད་ཡོད་མ་རེད། ཡིན་པས་ནས་དེང་སང་གི་དབང་དུ་བཏང་པས་ན་ས་ཆ་ག་གི་ཁ་ཐུག་ལ་ཡོད་པ་དེ་ཅིག་ངོ་སྤྲོད་ཞུས་ན་བསམ་སོང་། དེ་ཡིན་དུས་ད་སྤྱི་ལོ་1959་འི་གོང་གི་ལྷ་ས་གྲོང་ཁྱེར་ད་ལྷ་སའི་མཐའ་འཁོར་གྱི་ང་ཚོ་ཡུལ་གྱི་བཀོད་པ་ཟེར་ནས་མི་འདུག་ཡང་ན་རང་བཞིན་ཁོར་ཡུག་ལ་མཚོན་པ་ཡིན་ན་ཨ་ནི་དབྱར་ཁའི་དུས་ལ་ཡང་ཨ་ནི་ལྷ་སའི་གྲོང་ཁྱེར་གྱི་སེར་སྐྱ་མང་ཚོགས་ཚོ་ད་ང་ཚོ་དགའ་སྤྲོ་རྩེད་འཇོའི་རྣམ་པ་ལ་རོལ་བའི་དབྱར་སྐྱིད་བཏང་སའི་ད་སྤྲོ་སྐྱིད་ཀྱི་གླིང་ག་ཟེར་ནས་མི་འདུག་ཡང་ན་ང་ཚོ་མིས་བཟོས་པའི་སྐྱེད་ཚལ་ཟེར་ནས་མི་འདུག་འོ་ད་གླིང་ག་ཁག་དུས་རྒྱུན་ད་མིང་ཡོད་པ་ཟེར་ནས་མི་འདུག་ཡང་ན་དེབ་ཐེར་ཁག་ལ་འཁོད་པའི་དེ་འདྲའི་ད་གྲགས་ཅན་ཁག་50་ཙམ་ཅིག་ཡོད་རེད། དེའི་ནང་ལོགས་ནས་ད་གྲགས་ཆེ་བ་འདྲ་པོ་དེ་དང་པོ་དེ་ང་ཚོ་ནོར་བུ་གླིང་ག་རེད། གཉིས་པ་དེ་ནོར་སྟོད་གླིང་ག་རེད། ད་ནོར་བུ་གླིང་ག་དང་ནོར་སྟོད་གླིང་ག་ད་ནོར་བུ་གླིང་ག་དེ་ཡོངས་གྲགས་ཚང་མས་ཧ་གོ་གི་རེད། ཁ་སང་ང་ཚོ་ལྷ་སའི་ལོ་རྒྱུས་ནང་ལ་ཞུས་ཡོད་རེད། ད་ནོར་སྟོད་གླིང་ག་དེ་ནོར་བུ་གླིང་གའི་སྟོད་ལ་ཡོད་པ་ཡིན་ཙང་ནོར་སྟོད་གླིང་ག་ཟེར་གྱི་ཡོད་རེད། ནོར་བུ་གླིང་གའི་རྒྱབ་ཀྱི་ ཨ་ནི་དེང་སང་བྱས་པ་ཡིན་ན་ལྷ་ས་ཟུར་པའི་སྨན་ཁང་དང་། ཨ་ནི་བོད་དམག་ཁུལ་ཁང་གི་ད་ལྟ་པར་འདེབས་བཟོ་གྲྭ། དེ་ནང་བཞིན་གྱི་ད་ལྟ་ནོར་གླིང་ལྷོ་ཕྱོགས་ཀྱི་ལྷ་སའི་འགྲིམ་འགྲུལ་བབས་ཚུགས་ནས་ད་རྒྱལ་གཅེས་ཞིང་ལས་ཀུང་སིའི་བར་གྱི་ས་ཆ་ཁག་ཅིག་དེ་སྔོན་མ་ང་ཚོ་ནོར་སྟོད་གླིང་ག་ཟེར་དེ་ཆགས་བསྡད་ཡོད་རེད། ནོར་སྟོད་ཀྱི་ང་ཚོ་གསེར་ཊམ་པར་རྒྱབ་ས་ལ་སོགས་པ་དེའི་ལས་ཁུངས་ཚུགས་ས་དང་དེ་རྒྱ་ཆགས་བསྡད་ཡོད་རེད། ད་གསུམ་པ་དེ་བཞུགས་ཁྲི་གླིང་ག་ཟེར་དེ་རེད། བཞུགས་ཁྲི་གླིང་ག་དེ་བོད་རང་སྐྱོང་ལྗོངས་ཀྱི་སྲིད་གཞུང་གནས་ས་དེ་ཆགས་བསྡད་ཡོད་རེད། དེ་བཞུགས་ཁྲི་གླིང་ག་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་བཞུགས་གནས་རྡོ་རྗེ་ཕོ་བྲང་གི་ས་གནས་དེ་རེད། དེང་སང་བྱས་པ་ཡིན་ན་ལྷ་ས་ཅོག་པོ་རིའི་རྒྱབ་ངོས་ཡང་ན་ལྷོ་ངོས་ཕྱོགས་དེ་རེད། ད་དེ་ནས་བཞི་པ་དེ་རྩེ་དྲུང་གླིང་ག་ཟེར་དེ་རེད། རྩེ་དྲུང་གླིང་ག་དེ་ལྷ་ས་དམག་ཁུལ་ཁང་གི་ཁོངས་གཏོགས། ད་ང་ཚོ་དེང་སང་བྱས་པ་ཡིན་ན་ལྷ་ས་སྐྱིད་ཆུའི་འགྲམ་གྱི་ཨ་ནི་ཚ་རོང་དང་ཀྲུང་གོ་དངུལ་ཁང་ཟེར་དེའི་ལྷོ་ངོས་ལ་ཡོད་པ་དེ་ཆགས་བསྡད་ཡོད་རེད་ས་ཆ། དེ་ནས་ལྔ་པ་དེ་སྔོན་མ་ཁྲལ་བདེ་གླིང་ག་ཟེར་དེ་རེད། དེ་དེང་སང་བྱས་པ་ཡིན་ན་བོད་དམག་ཁུལ་ཁང་གི་གནས་ས་དེ་ཆགས་བསྡད་ཡོད་རེད། དེ་ནས་དྲུག་པ་དེ་གཉེར་ཚང་གླིང་ག་ཟེར་དེ་རེད། ད་དེ་ཚོ་ཁྲལ་བདེ་ལས་ཁུངས་དང་གཉེར་ཚང་ལས་ཁུངས་ཟེར་དེ་ཚོ་ང་ཚོ་སྔོན་མ་བོད་གཞུང་གི་ལས་ཁུངས་ཁག་དེ་ཚོ་རེད་བ། དེ་ཚོའི་ལོ་རེ་གླིང་ག་དང་ཟེར་ས་ཆ་དེ་ཚོ་ལ་གཞུང་གི་ལས་ཁུངས་རང་གི་མིང་བཏགས་ཡོད་རེད། འོ་དེ་ནང་བཞིན་གྱི་ལྷ་ས་གཉེར་ཚང་གི་གླིང་ག་དེ་བྱས། དེ་ནང་བཞིན་གྱི་ད་ལྟ་བཤད་གྲྭ་གླིང་ག་བྱས། དེ་ནང་བཞིན་གྱི་འཇག་དམག་གླིང་ག། འོ་ད་དེ་ཚོ་ལྷ་ས་སྐྱིད་ཆུའི་ཉེ་འགྲམ་གྱི་ད་དེང་སང་བྱས་པ་ཡིན་ན་ཉི་འོད་གླིང་ཕྲན་ཟེར་གྱི་དེ་ཆགས་ས་དེར་ཆགས་བསྡད་ཡོད་རེད། སྔོན་མ་ཡིན་ན་ང་ཚོ་འཇག་དམག་གླིང་ག་དང་རྐུན་མ་གླིང་ག་ཟེར་གྱི་རེད་བ། འོ་ད་དེའི་ཕྱོགས་དེ་རེད། ད་དེ་ནས་དགུ་པ་དེ་ཕྱག་མཛོད་གླིང་ག་རེད། ཕྱག་མཛོད་གླིང་ག་དེ་དེང་སང་བྱས་པ་ཡིན་ན་ལྷ་སའི་བོད་དམག་ཁུལ་ཁང་གི་ཤར་ངོས་ལ་ཡོད་པའི་འགྲུལ་སྐྱེལ་རླངས་འཁོར་བབས་ཚུགས་ཆགས་ས་དེ་རེད། དེ་ནས་10་པ་དེ་སྤོ་བོ་གླིང་ག་རེད། སྤོ་བོ་གླིང་ག་དེ་དེང་སང་ཨ་ནི་ལྷ་ས་གྲོང་ཁྱེར་གྱི་ལུས་རྩལ་ཐང་ཆེན་བཟོས་བསྡད་པ་དེ་རེད། དྲུག་པ་དེ་དྲུང་སྤྱི་གླིང་ག་རེད། དྲུང་སྤྱི་གླིང་ག་དེ་བོད་ལྗོངས་སློབ་ཆེན་གནས་ས་དེ་ཆགས་བསྡད་ཡོད་རེད། 12་པ་དེ་ཉི་གཞོན་གླིང་ག་རེད། ཉི་གཞོན་གླིང་ག་དེ་དེང་སང་བྱས་པ་ཡིན་ན་ལྷ་ས་ད་ལྟ་བྱིས་གསོ་ཁང་ཆགས་ས་དེ་ཆགས་བསྡད་ཡོད་རེད། དེ་ནས་13་པ་དེ་ཀརྨ་ཤག་གླིང་ག་རེད། ཀརྨ་ཤག་གླིང་ག་དེ་ལྷ་ས་སྤྱི་སྤྱོད་རླངས་འཁོར་ཀུང་སིའི་གནས་ས་དེ་རེད། དེ་ནས་14་པ་དེ་འདོད་པའི་གླིང་ག་རེད། འདོད་པའི་གླིང་ག་དེ་འདོད་པའི་གླིང་ག་བྱས། དེ་ནས་ང་ཚོ་15་པ་དེ་གྲྭ་བཞི་གླིང་ག། དེ་གཉིས་དེ་བོད་དམག་ཁུལ་ཁང་གི་ད་ལྟ་མཚོན་ཆ་ཉམས་གསོ་བཟོ་གྲྭ་དང་དེ་ནང་བཞིན་གྱི་གྲྭ་བཞི་བཙོན་ཁང་ཆགས་ས་དེ་ཆགས་བསྡད་ཡོད་རེད། དེ་ནས་16་པ་དེ་གཤོང་ཁ་གླིང་ག། གཤོང་ཁ་གླིང་ག་དེ་ང་ཚོ་ལྷ་སའི་གྲོང་ཁྱེར་གྱི་བྱང་རྒྱུད་ལ་ཡོད་པའི་ཨ་ནི་ལྷ་སའི་ད་ལྟ་འོ་མ་ཀུང་སི་དང་ཨ་ནི་གཤོང་ཁ་མཐུན་སྒྲིལ་གྲོང་ཚོའི་ཤར་ངོས་རེད། དེ་ནང་བཞིན་གྱི་སྤྱི་ཚོགས་ཚན་རིག་ཁང་དང་མཐུན་སྒྲིལ་ཁང་ལ་སོགས་པ། འོ་དེ་ཚོའི་ལས་ཁུངས་ཁག་ཆགས་ས་དེ་ཆགས་བསྡད་ཡོད་རེད། དེ་ནས་17་པ་དེ་ཁ་ཆེ་གླིང་ག་དང་18་པ་དེ་བདེ་སྐྱིད་གླིང་ག། དེ་གཉིས་དེ་ལྷ་སའི་ནུབ་ཕྱོགས་ལ་ཡོད་རེད། ཅོག་པོ་རི་ནས་ནོར་བུ་གླིང་ག་འགྲོ་སའི་བར་གྱི་ཨ་ནི་ཤིང་ནགས་ཡོད་ས་དེ་ལ་བྱས་རེད། ད་དེ་ནས་19་པ་དེ་ཀུ་ཤུ་གླིང་ག་རེད། ཀུ་ཤུ་གླིང་ག་དེ་དེང་སང་བྱས་པ་ཡིན་ན་ལྷ་སའི་རྒྱང་བསྒྲགས་ལས་ཁུངས་ཆགས་ས་དེ་རེད། 20་པ་དེ་ང་ཕོད་གླིང་ག་རེད། དེ་ནས་21་པ་དེ་ཞོལ་ཁང་གླིང་ག་རེད། 22་པ་དེ་ཆབ་རྩིས་གླིང་ག་རེད། དེ་གསུམ་དེ་ལྷ་སའི་ད་ལྟ་གློག་བརྙན་ཀུང་སི་ཆགས་ས་དེ་ཆགས་བསྡད་ཡོད་རེད། དེ་ནས་23་པ་དེ་ཚ་རོང་གླིང་ག་བྱས། 24་པ་དེ་བ་དེ་གླིང་ག་རེད། དེ་གཉིས་དེ་ད་ལྟ་སེ་ར་ཤག་གི་གླིང་ག་ཆགས་ས་དེ་རེད། 25་པ་དེ་ད་ལྟ་ར་སྐོར་གླིང་ག་རེད་ཟེར་དེ་རེད། ར་སྐོར་གླིང་ག་དེ་ལྷ་སའི་གཙུག་ལག་ཁང་གི་ལྷོ་ངོས་ལ་ཡོད་པའི་ལྷ་སའི་གྲོང་ཁྱེར་གྱི་ནང་ལོགས་ལ་ཡོད་པའི་ང་ཚོ་མཚམས་ཁུང་ཨ་ནེ་དགོན་པའི་མདུན་གྱི་ངོས་དེ་ལ་ཆགས་བསྡད་ཡོད་རེད། དེང་སང་བྱས་པ་ཡིན་ན་རབ་གསལ་གྲོང་མི་ཨུ་ཡོན་ལྷན་ཁང་གི་གྲོང་མི་དང་ཟ་ཁང་དང་ཚོང་ཁང་དང་དེ་ནང་བཞིན་གྱི་ལྷ་ས་ད་ལྟ་སློབ་ཆུང་གཉིས་པ་ལ་སོགས་པ། འོ་ད་དེ་ཚོའི་གནས་ཡུལ་དེ་རེད། དེ་ནས་26་པ་དེ་ད་ལྟ་སྤོམ་མདའ་གླིང་ག་རེད། 27་པ་དེ་ཞི་བདེ་གླིང་ག་རེད། དེ་གཉིས་དེ་ལྷ་སའི་ད་ལྟ་མེ་སྒྱོགས་དམག་སྒར་ཆགས་ས་དེ་རེད། དེ་ནས་28་པ་དེ་རྨེ་རུ་གླིང་ག་རེད། རྨེ་རུ་གླིང་ག་དེ་ལྷ་ས་སློབ་འབྲིང་དང་པོ་ཆགས་ས་དེ་ཁུལ་ལ་རེད། 29་པ་དེ་ང་ཚོ་རྡོ་རོག་གླིང་ག་ཟེར་དེ་རེད། དེ་ལྷ་སའི་ད་ལྟ་གློག་ཀླད་ཅུས་དང་དེ་ནས་ཡིག་ཟམ་བཟོ་སྐྲུན་ཁང་དེ་ཚོ་ཆགས་སའི་རྒྱུད་ལ་རེད་སྔོན་མ། ད་དེ་ནས་30་པ་དེ་ཟུར་ཁང་གླིང་ག། དེ་ལྷ་ས་ད་ལྟ་གྲོང་ཁྱེར་གྱི་སྲིད་གྲོས་ཆགས་ས་དེ་རེད། 31་པ་དེ་ད་ལྟ་གར་པོ་གླིང་ག་དང་32་པ་དེ་རྒྱ་མཚོ་གླིང་ག་རེད། དེ་གཉིས་དེ་ལྷ་སའི་ང་ཚོ་ཤར་ཕྱོགས་ད་ལྟ་འོག་པ་གླིང་གི་ད་ལྟ་འབྲུ་རིགས་ཚོང་ཁང་ཆགས་ས་དེ་ཆགས་བསྡད་ཡོད་རེད། དེ་ནས་33་པ་དེ་ཇ་རག་གླིང་ག་རེད། དེ་ལྷ་ས་སློབ་འབྲིང་ཆགས་ས་དེ་རེད། 34་པ་དེ་ད་ལྟ་ཕ་ར་གླིང་ག་རེད། དེ་བོད་ལྗོངས་སློབ་གྲྭ་ཆེན་མོ་དང་དེ་ནས་ལྷ་ས་སྲིད་གྲོས། དེ་ནས་ལྷ་ས་དཔྱ་ཁྲལ་ལས་ཁུངས་ལ་སོགས་པ་དེའི་ཆགས་སའི་ཁུལ་དེ་རེད། དེ་ནས་35་པ་དེ་ད་ལྟ་གླིང་ག་གསར་པ་ཟེར་དེ་རེད། གླིང་ག་གསར་པ་དེ་ལྷ་ས་གྲོང་ཁྱེར་གྱི་ད་ལྟ་སྨན་ཁང་ཡོངས་གྲགས་ང་ཚོ་ལྷ་ས་ཕྱུགས་རིགས་སྨན་ཁང་དེ་ཆགས་ས་དེ་རེད། དེ་ནས་36་པ་དེ་ད་ལྟ་དཔལ་ལྷའི་མཚོ་སྐོར་གླིང་ག་ཟེར་དེ་རེད། དེ་ལྷ་ས་མི་དམངས་ད་ལྟ་འཐུས་ཚོགས་ཀྱི་ལས་ཁུངས་ཆགས་ཡུལ་དེ་ཆགས་བསྡད་ཡོད་རེད། དེ་ནས་37་པ་དེ་ད་ལྟ་ལྕགས་རི་གླིང་ག་རེད། ད་ལྕགས་རི་གླིང་ག་དེ་ས་ཆའི་མིང་དེ་རང་ཆགས་བསྡད་ཡོད་རེད། དེ་ད་ལྟ་འབྲས་སྤུངས་དགོན་པའི་གཤམ་ལ་ཡོད་པའི་ཨ་ནི་འབྲས་སྤུངས་དགོན་པའི་གླིང་ག་དེ་ཆགས་བསྡད་ཡོད་རེད། ད་དེའི་རྒྱུད་ལས་ཁང་པ་བརྒྱབ་བྱས་གླིང་ག་དེ་རྒྱ་ཆུང་རུ་ཞེ་དྲག་ཕྱིན་ཡོད་རེད། དེ་ནས་38་པ་དེ་ལྕང་གསེབ་ཤར་གླིང་ག་རེད། དེ་ལྷ་ས་སློབ་ཆུང་དང་པོ་ཆགས་ས་དང་དེ་ནང་བཞིན་གྱི་ད་ལྟ་རྒྱ་མིས་ཕྱིས་སུ་མིང་བཏགས་པའི་པེ་ཅིན་དཀྱིལ་ལམ་གྱི་ད་ལྟ་ས་ཆ་ཁག་ཅིག་དེ་སྔོན་མ་ལྕང་གསེབ་ཤར་གྱི་གླིང་གའི་ཁུལ་དེ་རེད། དེ་ནས་39་པ་དེ་འཁྱག་པ་གླིང་ག་རེད། དེ་ཡི་ཅོག་པུ་རི་ནས་ད་ལྟ་ནོར་བུ་གླིང་ག་འགྲོ་སའི་ལམ་གྱི་བར་ལ་ཡོད་རེད། ད་དེང་སང་དེ་ཚོ་ལ་འཛུགས་སྐྲུན་བྱས་ནས་གླིང་གའི་རྣམ་པ་བསྡད་ཡོད་མ་རེད། དེ་ནས་40་ཐམ་པ་དེ་རྒྱའུ་གླིང་ག་41་པ་དེ་ཕྱག་མཛོད་གླིང་ག་དེ་གཉིས་དེ་བོད་དམག་ཁུལ་ཁང་གི་མགྲོན་ཁང་ཨང་གཉིས་པ་ཟེར་དེའི་ཁུལ་ལ་རེད། དེ་ནས་42་པ་དེ་ལྷ་སའི་སྙི་ཚང་གླིང་ག་དང་། 43་པ་དེ་ཕ་ལ་གླིང་ག་རེད། དེ་གཉིས་དེ་བོད་ལྗོངས་སློབ་ཆེན་གྱི་བྱང་གི་རྒྱུད་དེ་ལ་ཆགས་བསྡད་ཡོད་རེད། དེ་ནས་44་པ་དེ་ཀརྨ་དགོན་གསར་གྱི་གླིང་ག་དང་། 45་པ་དེ་དབང་ཆེན་གླིང་ག་རེད། དེ་གཉིས་དེ་ང་ཚོ་བོད་ལྗོངས་སྨན་རྩིས་ཁང་གི་ཨ་ནི་ད་ལྟ་ཕྱི་ལོགས་ཀྱི་ཤར་ངོས་དེ་ལ་ཆགས་བསྡད་ཡོད་རེད་སྔོན་མ། ད་དེ་ནས་46་པ་དེ་མཁན་པོ་གླིང་ག་རེད། དེ་རྩེ་ཕོ་བྲང་གི་རྒྱབ་ལོགས་ཀྱི་ང་ཚོ་ནུབ་ངོས་དེང་སང་བྱས་པ་ཡིན་ན་རྒྱང་བསྒྲགས་ལས་ཁུངས་དང་བྱིས་པའི་ཕོ་བྲང་ལ་སོགས་པ། འོ་དེ་ཚོའི་བར་ལ་ཡ་ཚུད་ཚར་བ་རེད། དེ་རེད། ད་གཞན་དག་དེ་མ་ཡིན་པའི་ང་ཚོ་གླིང་ག་ཆ་བཞག་པ་ན་ད་སེ་འབྲས་དགའ་གསུམ་ལ་སོགས་པའི་དགོན་པ་དང་ཁང་ཚན་ཁག་ལ་ཡ་ཨ་ནི་གླིང་ག་རེ་རེ་ཡོད་རེད། མདོར་བསྡུས་པ་ཡིན་ན་ནོར་བུ་གླིང་ག་གཙོ་བོར་གྱུར་པའི་ད་ལྷ་སའི་ཕྱོགས་མཚམས་ཀུན་ལ་ཡ་ཨ་ནི་གླིང་ག་མང་པོ་ཡོད་པ་ཡིན་ཙང་ཨ་ནི་གྲོང་ཁྱེར་འདི་ཡོངས་གྲགས་ང་ཚོ་མེ་ཏོག་ལྡུམ་ར་གཅིག་དང་ཕལ་ཆེར་ཕྱོགས་མཚུངས་པ་འདྲ་བོ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་རགས་རྩིས་འདྲ་བོ་བྱས་པ་ཡིན་ན་ཨ་ནི་རྒྱ་ཁྱོན་ཆེ་ཆུང་ལ་མ་ལྟོས་པ་ཧ་ལམ་ལྷ་ས་གྲོང་ཁྱེར་གྱི་ནང་ལོགས་ལ་གླིང་ག་ཁག་50་ཙམ་ཅིག་ཡོད་རེད། དེ་ཚོའི་ནང་ལོགས་ནས་ད་ད་ལྟ་ང་ཚོ་ཆ་བཞག་པ་ན་གླིང་ག་ཁག་གཅིག་གཉིས་ཅིག་མ་གཏོགས་ལྷག་ཡོད་མ་རེད། དེ་ཚང་མ་ལོ་རྒྱ་མིས་འཛུགས་སྐྲུན་བྱས་ནས་གཏོར་བཤིག་ཕྱིན་ཚར་བ་རེད། ད་སྔས་མ་ལྷ་ས་ལ་ཡ་གོང་ལ་ཞུས་པའི་གླིང་ག་ཁག་50་ཙམ་ཡོད་པའི་ནང་ལོགས་ནས་མང་ཆེ་དེ་ང་ཚོ་ག་ཚོད་རེད་མི་དང་ད་ལྷ་སའི་གྲོང་ཁྱེར་ལ་ཡོད་པའི་མང་ཚོགས་སེར་སྐྱ་མང་ཚོགས་ཚོས་དབྱར་ཁའི་དུས་ལ་ཡ་ཨ་ནི་གླིང་གཏོང་སྤྲོ་སྐྱིད་བཏང་སའི་གླིང་ག་ཁག་མང་པོ་ཡོད་པའི་ནང་ལོགས་ནས་འཇག་མ་གླིང་ག་དེ་སྔས་མ་དེ་ལ་ཡ་ཨ་ནི་ལྷ་སའི་ད་ང་ཚོ་སྐྱིད་ཆུ་སྔོན་མོ་གཡུ་འབྲུག་སྔོན་མོ་ད་ག་ཚོད་རེད། འདྲ་བའི་ད་ལྷ་སའི་སྐྱིད་ཆུ་སྔོན་མོ་རྒྱུག་ཡུལ་དེ་ཆགས་བསྡད་ཡོད་པ་ཡིན་ཙང་ཨ་ནི་ཆུ་བཟང་པོ་ཡོད་པ་ཨ་ནི་ལྕང་མའི་མང་པོ་ཡོད་པ། འདི་འདྲ་ཡིན་པ་ཙང་ད་ལྷ་སའི་སྐྱིད་ཆུའི་ཉེ་འགྲམ་གྱི་ང་ཚོ་ཁུལ་ལ་ཡ་ད་མི་དེ་ཚོས་གླིང་ག་བཏང་ས་ཆུ་བརྒལ་ས་དེ་ནང་བཞིན་གྱི་ད་ང་ཚོ་ཁྲ་འབྲུག་རྒྱག་ས་ལ་སོགས་པ་དེ་འདྲས་ཀྱི་ད་རང་བཞིན་ལྷུན་གྱིས་གྲུབ་པའི་ས་ཆ་དེ་ཆགས་བསྡད་ཡོད་རེད། དེ་ཡི་དེང་སང་ཕྱིས་སུ་རྒྱ་མིས་ང་ཚོ་ཉི་འོད་གླིང་ཕྲན་ཟེར་དེ་ལས་ཕར་བསྒྱུར་ནས་ད་རྦད་དེ། ཤིང་ཆ་བཞག་པ་ནས་ཤིང་རྐང་ཅི་ཡང་མེད་པའི་བཟོ་ཅིག་ཆགས་བསྡད་ཡོད་རེད། རྦད་དེ་ཁང་པ་ཤ་སྟག་གང་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་ད་འཇག་མ་གླིང་ག་ཟེར་དེ་མིང་གི་ལྷག་མ་གྱུར་ཟིན་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་ལྷ་སའི་གྲོང་ཁྱེར་གྱི་འཛུགས་སྐྲུན་ཐད་ལ་ད་ཅི་གོང་ལ་ཞུས་པའི་ནོར་བུ་གླིང་ག་དང་ཨ་ནི་སྤ་ཏི་གླིང་ག་ཕུད་པའི་དེ་མ་ཡིན་པའི་ཨ་ནི་ང་ཚོ་59་དགུའི་ཁོངས་ཟེར་ནས་མི་འདུག་ད་གནའ་རབས་ཀྱི་གླིང་ག་ཁག་ཚང་མ་ང་ཚོ་ཉི་འོད་གླིང་ཕྲན་ནང་བཞིན་བྱས་ནས་གྲོང་ཁྱེར་གྱི་འཛུགས་སྐྲུན་འོག་ལ། རྩ་བའི་ཆ་ནས་ད་རྩ་མེད་དང་མིང་གི་ལྷག་མ་ཙམ་ལ་གྱུར་ཟིན་པ་རེད། གྱུར་ཟིན་པ་ཙམ་མ་ཟད་ཅོག་པོ་རི་ནས་ད་ནོར་བུ་གླིང་གའི་བར་ལ་ཡོད་པའི་བདེ་སྐྱིད་གླིང་ག་འཁྱག་པ་གླིང་ག་ལ་སོགས་པ་དེ་ཚོའི་དེང་སང་རྩ་བའི་ཆ་ནས་ད་རྩ་མེད་དུ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྷ་སའི་ང་ཚོ་གླིང་སྐོར་བརྒྱུད་ལམ་འདི་ཆ་བཞག་པ་ཡིན་ན་ད་ལྷ་ས་གྲོང་ཁྱེར་གྱི་སྲིད་གཞུང་དེ་ནང་བཞིན་གྱི་རུམ་བཏེག་ལས་ཁུངས་གནས་ཡུལ། ཨ་ནི་འོག་པ་གླིང་གི་ཚོང་ཁང་ལ་སོགས་པའི་ཁུལ་དེ་ཚོ་ཡང་སྔས་མ་གླིང་ག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་དུས་འགྱུར་གྱི་རྗེས་ལ། ཨ་ནི་གྲོང་ཁྱེར་སྲིད་གཞུང་གི་གཞུང་ལམ་དེའི་རྒྱུད་ལ་ཡང་ད་ང་ཚོ་གླིང་རྒྱུད་ལམ་ཟེར་མིང་བཏགས་པ་དེ། ཡང་རྗེས་ལ་ཡང་རྒྱ་མིས་ཨ་ནི་ཅང་སུའུ་ལམ་ཟེར་བྱས་རྒྱ་ནག་རང་གི་ས་ཆའི་གྲོང་ཁྱེར་གྱི་མིང་དེ་འདྲ་བཏགས་ཡོད་རེད། ད་དེ་འདྲའི་ས་ཆའི་མིང་འགྱུར་བ་ཕྱིན་པ་དང་རྒྱ་མིས་མིང་བཏགས་པ་མང་པོ་ཡོད་རེད་བ། ཕྱི་ཡོང་བོད་ནང་ལོགས་ལ། སྔས་མ་ད་ལྟ་ལྷ་ས་གྲོང་ཁྱེར་གྱི་ནང་ལོགས་ལ་གླིང་ག་ཁག་མང་པོ་ཡོད་པའི། ཡོད་རེད། ད་དེ་འདྲ་ཡོད་པ་ཡིན་ཙང་ང་ཚོ་བོད་ཀྱི་གྲོང་ཁྱེར་ཆ་བཞག་པ་ཡིན་ན་མཁའ་རླུང་ཧ་ཅང་གི་གཙང་མ་ཡོང་ཡ་ལ་ཕན་ཐོགས་ཆེན་པོ་ཡོད་པ། དེ་ཙམ་མ་ཟད་གྲོང་ཁྱེར་གྱི་ཁོར་ཡུག་གི་མཛེས་ཆ་ཡིན་ནའི་རེད། དེ་ནང་བཞིན་གྱི་ཨ་ནི་ཆུ་ཀླུང་དྲག་པོའི་གནོད་འཚེ་འགོག་ཡ་ལ་སོགས་པ་དེ་འདྲ་ལ་ཡང་ནུས་པ་ཧ་ཅང་གི་ཆེན་པོ་ཡོད་པ། ད་དེང་སང་ཚན་རིག་ཐོག་ནས་ཆ་བཞག་པ་ཡིན་ནའི་ཁོ་དངོས་ཡོད་ར་སྤྲོད་ཐུབ་པ་ཅིག་ཆགས་བསྡད་ཡོད་རེད། སྤྱི་ཡོངས་ང་ཚོ་དང་རྒྱལ་པོ་ལུགས་ཀྱི་བསྟན་བཅོས་ནང་ལོགས་ལས་ཀུན་དགའ་ར་བ་མེ་ཏོག་ཚལ། ལྷ་མཆོད་དུས་ཀྱི་དགའ་སྟོན་ས། བྲོ་གར་གླུ་ཡི་རིག་བྱེད་སོགས། འཇིག་རྟེན་དགའ་བ་སྐྱེད་ཕྱིར་བཞག་ཅེས་གསུངས་པ་ནང་བཞིན་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ནའི་ད་གནའ་རབས་ནས་བྱས་པ་ཅིག་གི་དཔེར་ན་ལྷ་ས་གྲོང་ཁྱེར་གཅིག་པུར་ཆ་བཞག་པ་ཡིན་ནའི་མེ་ཏོག་གི་སྐྱེད་ཚལ་ཡིན་ནའི་རེད། ད་སྐྱེད་མོས་ཚལ་དེ་ཚོ་ཆ་བཞག་པ་ཡིན་ནའི་མི་ལ་ཡང་རང་བཞིན་གྱི་ཨ་ནི་དགའ་བ་སྐྱེ་བའི་ད་བྱ་ཡུལ་གྱི་གནས་བཟང་པོ་ཅིག་ཡིན་པ་དེ་འདྲ་ཡིན་པ་ཡིན་ཙང་གླིང་ག་དེ་ཚོའི་ནང་ལ་ཡང་། དངོས་གནས་བྱས་པ་ཡིན་ན་རང་སར་བཞག་དགོས་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ནའི་ད་དེང་སང་ང་ཚོ་སྤྲོ་སྐྱིད་གླིང་ག་བཏང་སའི་ད་ལྷ་དེང་སང་ཆ་བཞག་པ་ཡིན་ན་གཙོ་བོ་དེ་ང་ཚོ་ནོར་བུ་གླིང་ག་དང་ཨ་ནི་ཕོ་བྲང་པོ་ཏ་ལའི་རྒྱབ་ལོགས་ལ་ཡོད་པའི་རྫོང་རྒྱབ་ཀླུ་ཁང་། ད་དེ་ལ་ཡ་ཀླུ་ཁང་སྤྱི་གླིང་ཟེར་ལབ་ཀྱི་ཡོད་རེད། ད་གསར་དུ་ཨ་ནི་རྒྱ་མིས་བཟོས་པའི་གཞོན་ནུའི་གླིང་ག་དང་ཨ་ནི་ཉང་བྲན་དམངས་སྲོལ་དགའ་ཚལ་ཟེར་འདྲ་པོ། ལྷ་ས་ཨ་ནི་གླིང་ཤེད་སྤྲོ་སྐྱིད་ཁང་ཟེར་འདྲ་པོ། ཀརྨ་རྒོད་ཚང་གླིང་ག་ཟེར་འདྲ་པོ། དེ་ནང་བཞིན་གྱི་ཀླུ་ཁང་ཆུང་བ་དང་སྐལ་བཟང་གླིང་ག་དང་ལྕགས་རི་གླིང་ག་ལ་སོགས་པ། ཡང་དེ་འདྲའི་འགའ་ཤས་ཅིག་གསར་པ་བཟོས་ཡོད་རེད། ད་དེ་ནང་བཞིན་གྱི་ད་ཕྱོགས་གཞན་དག་ཅིག་ནས་ཞུས་པ་ཡིན་ན་བོད་གངས་ཅན་གྱི་ལྗོངས་འདི་ད་འཛམ་གླིང་གི་ས་མཐོའི་སྒང་ལ་ཡང་གནས་ཡོད་རེད། དེ་འདྲ་ཡིན་པ་ཡིན་ད་ས་མཐོའི་སྟེང་གི་ང་ཚོ་ལྷ་ས་གྲོང་ཁྱེར་ལ་ཆ་མཚོན་པ་ཡིན་ནའི། ཨ་ནི་སྐབས་དེའི་གྲོང་ཁྱེར་དེ་ཧ་ཅང་གི་ཆུང་ཆུང་ཡིན་ན་རེད། ཡང་ན་མི་འབོར་ཧ་ཅང་ཉུང་ཉུང་ཡིན་པའི་རྐྱེན་ཡིན་ན་གང་ལྟར་རིག་གནས་གསར་བརྗེའི་གོང་ལ་ཆ་བཞག་པ་ཡིན་ན་ལྷ་ས་གྲོང་ཁྱེར་གྱི་ཨ་ནི་ང་ཚོ་རི་ཟུར་དེ་ཚོའི་ངོས་ལ་གཟིག་དང་སྤྱང་ཀི་དང་ཕ་ར་ལ་སོགས་པ་གཅན་གཟན་མང་པོ་དེ་འདྲའི་ཡོད་རེད། དེ་ནང་བཞིན་གྱི་ཝ་མོ་དང་གཡི་དང་གནའ་བ་དང་གླ་བ་དང་རི་བོང་དང་ཨ་བྲ་དང་དེ་ནང་བཞིན་གྱི་སྲེ་མོང་དང་དེ་འདྲའི་རི་དྭགས་ལ་སོགས་པ་དེ་འདྲའི་ཧ་ཅང་གི་མང་པོ་ད་བག་ཕེབས་སྒང་ལ་གནས་ཡོད་རེད། དེ་ནང་བཞིན་ང་ཚོ་བྱ་རྒོད་ཡིན་ན་རེད། དགོ་བ་ཡིན་ན་རེད། བྱ་གླག་དང་ཁྲ་དང་བྱ་རོག་དང་འོ་དེ་འདྲས་ཀྱི་ད་བྱ་ཡི་རིགས་དང་བྱིའུ་གི་རིགས་དང་དེ་འདྲས་མང་པོ་ཡོད་རེད། ཡིན་པ་ཡིན་ན་ད་དེང་སང་ཆ་བཞག་པ་ཡིན་ན་དེ་ཚོའི་རིགས་ཧ་ཅང་གི་དཀོན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་གནའ་རབས་ལྷ་ས་གྲོང་ཁྱེར་ཁོ་ནར་ཆ་བཞག་པ་ཡིན་ན་གཅན་གཟན་དང་རི་དྭགས་དང་འདབ་ཆགས་འོ་དེ་འདྲས་ཀྱི་ཧ་ཅང་གི་གྲངས་མང་པོ་ཡོད་རེད། ཡིན་པ་ཡིན་ན་ད་སྐབས་དེའི་རྣམ་པ་དེ་ད་ལྟ་བསྡད་ཡོད་མ་རེད་པ། དེང་སང་ཆ་བཞག་པ་ཡིན་ན་ལྷ་ས་གྲོང་ཁྱེར་ལ་མཚོན་པ་ཡིན་ན་གཅན་གཟན་དང་རི་དྭགས་དང་འདབ་ཆགས་དང་ད་ཆུ་ལ་ཡོད་པའི་ང་ཚོ་ཉ་ཡི་སྲོག་ཆགས་ལ་སོགས་པ་རྩ་བའི་ད་མིང་གི་ལྷག་མ་འདྲ་བ་ཅིག་ལ་གྱུར་ཚར་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་འཛམ་གླིང་ཐོག་ལ་ཡང་ཐུན་མོང་མ་ཡིན་པའི་ང་ཚོ་གཅན་གཟན་རི་དྭགས་ཨ་ནི་འདབ་ཆགས་ཀྱི་གྲོང་ཁྱེར་གཉིས་པ་ལྟ་བུ་དེ་བོད་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་དེ་ཚོ་འགྱུར་བ་ཕྱིན་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྤྱི་ཡོངས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་གཅན་གཟན་རི་དྭགས་འདབ་ཆགས་ཨ་ནི་ཆུ་ཉ་ལ་སོགས་པ་སྲོག་ཆགས་དེ་ཚོ་ད་ཇེ་ཉུང་ནས་ཇེ་ཉུང་ལ་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་ད་ཤིང་ནགས་ལ་སོགས་པ་གཅོད་འབྲེག་བྱས་ནས་ཤིང་ནགས་ཉུང་རུ་འགྲོ་ཡ། དེ་ནང་བཞིན་གྱི་ས་ཆ་དེ་ཚོ་ཡང་ཨ་ནི་བྱེ་ཐང་དང་དེ་འདྲས་འགྲོ་ཡ། དེ་ནང་བཞིན་གྱི་གངས་རི་ལ་སོགས་པ་མར་བཞུར་ཡ་ལ་སོགས་པ་འོ་ད་དེ་འདྲས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ང་ཚོ་བོད་ཀྱི་ཁོར་ཡུག་ལ་ཡང་གཏོར་བཤིག་ཆ་བཞག་པ་ཡིན་ན་ཧ་ལས་པའི་ད་འགྱུར་བ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཡོད་རེད། འོ་ད་འདི་ཡན་ཆད་འདི་ང་ལ་དོ་དགོང་ངོ་སྤྲོད་ཞུ་ཡས་འདི་ལྷ་སའི་སྐྱིད་ཚལ་འགག་དང་ཨ་ནི་སྤྲོ་སྐྱིད་ལྡན་སའི་གླིང་ག་འགག་འོ་འདི་གཉིས་ཀྱི་ས་བཅད་འདི་ས་བཅད་མ་སྟོང་ཙམ་ཅིག་མདོར་བསྡུས་རེ་ངོ་སྤྲོད་ཞུས་ན་འདི་འདྲས་ཅིག་ཡིན། ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་འགྲོ་གི་འདུག་ཨ་ནི་དོ་དགོང་དེ་མཚམས་བཞག་གི་ཡིན། ཡང་འདིའི་འཕྲོས་ཀྱི་ཨ་ནི་ལྷ་སའི་གྲོང་ཁྱེར་གྱི་ནང་ལོགས་ལ་ཡང་སྔས་མ་59འི་གོང་ལ་ཡང་ད་དུས་ཆེན་ཁག་ག་འདྲ་བཏང་གི་ཡོད་མེད། ཨ་ནི་དེའི་སྐབས་ལ་མང་ཚོགས་ཚོས་ཨ་ནི་རྒྱན་གོས་ག་འདྲ་གོན་གྱི་ཡོད་མེད། འོ་ད་དེ་ཚོའི་སྡེ་ཚན་གཉིས་པ་འདི་ཡང་བདུན་ཕྲག་རྗེས་མ་ངོ་སྤྲོད་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ། ངོ་སྤྲོད་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།